ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་9པའི་ཚེས་3ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ད་ལྟ་ཟེར་ལ་ད་ཨ་རི་དང་ལྷོ་ཨ་མེ་རི་ཀའི་ནང་ལ་ཡོད་རྒྱུ་དེ་ད་ཅིག་ད་རྒྱལ་ཁབ་ད་ལྟ་ཝེ་ནེ་ཛུ་ལ་ལབ་མཁན་ཅིག་བ། འོ་ད་འདི་ད་ལྟ་རྒྱལ་ཁབ་དེ་གཉིས་བར་ལ་ད་ད་ལྟའི་ཆ་ལ་ད་ཅིག་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་ཡོང་གི་ཡོད་བ། ཡང་མེད་ན་ཨ་ནི་ཨ་རིའི་ངོས་ནས་ད་འདི་ད་ལྟ་རྒྱལ་ཁབ་དེ་ལ་དྲག་པོའི་ཐོག་ནས་དེ་ད་ཅིག་བཙན་འཛུལ་བྱས་དེ་རིགས་གང་ལྟར་པའི་ཉེན་ཁ་ཡོད་པའི་གནས་ཚུལ་སྐོར་ལ་གང་ལྟར་ཅིག་ཆེད་དུ་བསྟན་ཅིག་ད་ང་ཚོ་ག་ཟེར་དེ་ད་ཨ་རི་དང་ཨ་ནི་ཝེ་ནེ་ཛུ་ལ་གཉིས་ཁོ་གཉིས་བར་གྱི་གང་ལྟར་རྙོག་དྲ་ལྡན་པ་ག་དེ་ཁོ་གཉིས་བར་གྱི་དཀའ་ངལ་ལ་ད་ཅིག་ད་ང་ཚོ་ཚང་མ་ཧ་གོ་ཡ་རེད་བ། ད་དེ་ག་རེ་ཟེར་ན་ད་ཁོ་གཉིས་བར་གྱི་རྙོག་དྲ་དང་གང་ལྟར་ཁོ་གཉིས་བར་གྱི་དཀའ་ངལ་དེ་ད་དེ་ཁ་སང་ཐོག་ནས་འགོ་བཙུགས་ཚར་སོང་བ། ད་དེ་ག་རེ་ཟེར་ན་ད་ག་ཟེར་དེ་ད་ཝེ་ནེ་ཛུ་ལ་ནང་ལ་ཡོད་རྒྱུ་དེ་ད་ཅིག་ཝེ་ནེ་ཛུ་ལ་གི་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་ལབ་མཁན་དེ་ལ་ཨ་རི་ཁྱོན་ནས་དགའ་ཡི་མི་འདུག་བ། ད་ད་དུང་གང་ལྟར་ད་ལྟ་དེ་འདྲའི་ཨ་རི་སྲིད་འཛིན་ཌོ་ནལ་ཊམ་གཞུང་ཁོ་ལ་ཁྱོན་ནས་དགའ་ཡི་མི་འདུག་བ། ཁོ་ལ་ག་ཅི་དགའ་ཡི་མ་རེད་ཟེར་ན། ད་དེ་ད་ལྟ་སྲིད་འཛིན་དེ་ངོས་ནས་ཁ་ལོ་ད་ཅིག་གང་ལྟར་ཁོ་གི་གོ་སྒྲིག་ཡང་མ་གང་ལྟར་ཁོ་གི་འོག་ལ་ཡོད་རྒྱུ་དེ་རེད། ད་ཅིག་ཚོགས་པ་མང་པོ་ཞེ་པོ་ཅིག་ངོས་ནས་ཨ་ནི་ཨ་རི་ནང་ལ་ཁ་ལོ་ད་ཅིག་དུག་རྫས་རིགས་ཞེ་པོ་ཅིག་བཙོང་གི་ཡོད་དེ་རེད། གང་ལྟར་བའི་རྒྱུ་མཚན་ཞིག་ལ་བརྟེན་བྱས་ཨ་ནི་ཨ་རི་གཞུང་ཁོ་ལ་ཁྱོན་ནས་དགའ་གི་མི་འདུག་བ། དཔེར་ན་དགའ་གི་མེད་པ་ལ་བརྟེན་བྱས་ད་ཁ་སང་དུ་ཨ་རི་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ཟེར་ན། ད་འདི་གལ་སྲིད་མི་སྒེར་དང་ཚོགས་པ་སུ་ཞིག་ད་དེ་གི་སྲིད་འཛིན་དེ་འཇུ་བཟུང་བྱེད་ཐུབ་ཡ་ན་ཨ་ནི་དེ་ལ་ད་ཨ་རི་ངོས་ནས་བྱ་དགའ་ཕལ་ཆེར་ས་ཡ་50སྤྲད་མི་དེ་རིགས་ཁྱབ་བསྒྲགས་བྱས་རེད་བ། རེད་བ། དེ་རིགས་ཁྱབ་བསྒྲགས་བྱས་ཙམ་མ་ཡིན་པ་དེ་གི་རྗེས་ནི་ད་ཨ་རི་དེ་རིགས་ད་ཅིག་མཚོ་དམག་གི་གྲུ་གཟིངས་ཞེད་སྣང་སོགས་བརྒྱད་ཨ་ནི་དེ་གི་མཉམ་དུ་རྡུལ་ཕྲན་མཚོན་ཆ་ཁུར་ཐུབ་མཁན་ཆུ་འཛུལ་དམག་གྲུ་ཨ་ནི་དེ་གི་མཉམ་དུ་ད་མཚོ་དམག་གི་དེར་དམག་མི་5000ཙམ་ཝེ་ནེ་ཛུ་ལ་འགྲམ་དེར་བཏང་བཞག་སོང་བ། ད་དེའི་མཚོ་དམག་ད་དེང་སང་ད་ཕེ་ན་ཡར་བ་དཔེར་ན་ཁ་ཟེར་དེ་ད་པེ་ན་མ་ཡུར་བུ་དེ་ནི་འཐེན་བྱས་ཨ་ནི་ཀེ་རི་པན་མཚོ་ནང་འགྲོ་དང་ཀེ་རི་པན་མཚོ་ལབ་མཁན་དེ་ཝེ་ནེ་ཛུ་ལ་འགྲམ་དེར་འོ་དེར་སོང་ད་ཨ་རི་གི་མཚོ་དམག་མང་པོ་སླེབས་རེད་བ། དཔེར་ན་དེ་སླེབས་པ་དེ་ད་ཁ་སང་དུ་ཝེ་ནེ་ཛུ་ལ་སྲིད་འཛིན་མ་ཏུ་རོ་ངོས་ནས་ག་ལབ་ཟེར་ན་རྦད་དེ་ད་ཨ་རི་ངོས་ནས་ཝེ་ནེ་ཛུ་ལ་ཟ་ག་སླེབས་འདུག་ཝེ་ནེ་ཛུ་ལ་རྦད་དེ་ཁྲིམས་འགལ་དང་བཙན་འཛུལ་བྱས་ལས་འོ་དེར་སོང་ཙང་ཨ་ནི་དེ་ལ་ཕར་འགོག་རྒོལ་ཞེ་བོ་ངོ་རྒོལ་ཞེ་བོ་དེ་ལ་རྦད་དེ་རྒོལ་ལན་ཞེ་བོ་སློག་ཡིན་དེ་ཁོས་སྐད་ཆ་བཤད་འདུག་བ། འོ་ད་དེ་འདྲའི་གང་ལྟར་རྙོག་དྲ་འདི་ཁ་སང་དུ་བ་བྱུང་བ་ནང་དེ་ད་དེ་གི་རྙོག་དྲ་དེ་རྦད་དེ་ཞེད་སྣང་ཚ་རུ་འགྲོ་ཡ་ཡིན་མ་ད་དེ་རྦད་དེ་མེད་ད་མ་སོང་ད་དང་པོ་དེ་ག་དུས་བར་རེད་ཟེར་ན་ད་དེ་ད་ཁ་སང་ཚེས་ག་རེ་ཟེར་དེ་2གི་ཉིན་ག་ལ་གང་ཚ་བར་དུ་ད་དེ་ག་རེ་ཟེར་ན་ད་དེ་ད་ཁ་སང་ཚེས་2གི་ཉིན་ཚོ་ལ་དེ་ད་ཝེ་ནེ་ཛུ་ལ་ནི་ཨ་ནི་ཨ་རི་ཕྱོགས་ལ་འགྲོ་མཁན་དེ་ད་ཅིག་གྲུ་གཟིངས་ཅིག་ཨ་ནི་ཨ་རིའི་མཚོ་དམག་ངོས་ནས་གཏོར་འདུག་བ། རོ། ད་དེ་སྤྱིར་བཏང་ཨ་རི་སྲིད་འཛིན་ཌོ་ནལ་ཊམ་ལ་བྱས་ན་དེ་གི་གྲུ་གཟིངས་དེ་ཝེ་ནེ་ཛུ་ལ་གྱི་ནི་ཨ་ནི་ཨ་རི་ལ་འགྲོ་མཁན་ཡིན་པ་ཨ་ནི་ཨ་རི་ལ་འགྲོ་མཁན་ཙམ་མ་ཡིན་པ་ཨ་ནི་དེ་གི་གྲུ་གཟིངས་ནང་ལ་དུག་རྫས་ཞེ་པོ་ཁུར་བྱས་ལ་འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་ངོས་ནས་དེ་གི་གྲུ་གཟིངས་གཏོར་རེད། དེ་གྲུ་གཟིངས་གཏོར་རེད་ཙམ་མ་ཡིན་པ་ཨ་ནི་དེ་གི་གྲུ་གཟིངས་ནང་ལ་ཡོད་རྒྱུ་གི་མི་11ཙམ་ཨ་རི་གིས་བསད་ཚར་འདུག་འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ཝེ་ནེ་ཛུ་ལ་དང་ཨ་ནི་ཨ་རི་གཉིས་བར་གྱི་རྙོག་དྲ་དེ་རྦད་དེ་ད་ཛ་དྲག་རུ་འགྲོ་ཡི་འདུག་བ། ད་དེ་སྤྱིར་བཏང་ཁ་སང་ད་རྦད་དེ་ཁོ་འཇུ་བཟུང་བྱས་གསལ་བསྒྲགས་ཙམ་ཞིག་དང་དེ་གི་མཉམ་དུ་མཚོ་དམག་གྲུ་གཟིངས་བཏང་ཙམ་ཞིག་མ་གཏོགས་དེ་འདྲ་གི་གལ་གཏོར་སྐྱོན་བཏང་སྟེ་མི་བསད་དེར་གལ་ཆེ་མ་རེད། ད་ཡིན་ན་དེ་རིང་དུ་རྦད་དེ་མི་བསད་ཙམ་མ་ཡིན་པ་ད་དེ་གི་རྦད་དེ་མི་ཡམ་དེ་གི་གྲུ་གཟིངས་དེ་ཚོ་ཝེ་ནེ་ཛུ་ལ་ཡོང་རྒྱུ་ཨ་ནི་ཝེ་ནེ་ཛུ་ལ་ཡོང་རྒྱུ་ཙམ་མ་ཡིན་པ་ད་དེ་ཚོ་རྦད་དེ་ཝེ་ནེ་ཛུ་ལ་གི་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་དང་འབྲེལ་བ་ཡོད་རྒྱུ་སྐད་ཆ་དེ་ཨ་རི་སྲིད་འཛིན་ཌོ་ནལ་ཊམ་བཤད་ཀྱི་འདུག་བ། འོ་དེར་སོང་ད་གང་ད་ལྟ་ཚེ་ལ་གང་ལྟར་ཅིག་མེ་དང་མ་སོང་ན་གང་ལྟར་ཅིག་ཕེ་འབར་གྱི་ཡོད་དེ་རེད། གང་ལྟར་ཕེ་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཞེས་ད་ནི་དེ་མེ་དེ་ག་ཚད་ཞེད་སྣང་སོ་འབར་གྱི་མི་འདུག་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆ་ཨ་ནི་དེ་གི་ད་དེ་གི་མཉམ་དུ་ད་གང་ལྟར་ད་ལྟ་ཚེ་ལ་ད་ཨ་རི་ངོས་ནས་དེ་རེད་ད་ཅིག་ཝེ་ནེ་ཛུ་ལ་འགྲམ་ཚོ་ལ་ཨ་རི་གི་མཚོ་དམག་བཏང་ཡ་ད་གང་ལྟར་ཕེ་ད་ཅིག་གང་ལྟར་གྲ་སྒྲིག་མང་པོ་བྱས་པ་དེ་ཙམ་མ་ཡིན་པ་ད་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཊམ་གཞུང་ངོས་ནས་ད་ལྟའི་ཆར་ད་ཅིག་ཝེ་ནེ་ཛུ་ལའི་སྲིད་འཛིན་དང་འབྲེལ་བའི་ཐོག་ནས་གང་ལྟར་ཕེ་སྲིད་ཇུས་མང་པོ་ཞེ་པོ་ཟིན། ད་དེ་གི་སྲིད་ཇུས་ཟིན་མེད་ཚོ་གང་ལ་ད་ལྟའི་ཆར་ལྟ་སྟངས་གཉིས་སླེབས་འདུག་བ། ད་ལྟ་ཁ་ཤས་ལ་ཆ་ན་ད་དེ་ངའི་གནས་ཚུལ་གང་ལྟར་དུག་རྫས་དང་འབྲེལ་བའི་ཐོག་ནས་དེ་འདྲའི་སྲིད་ཇུས་ཟིན་མེད་དེ་འདྲའི་གང་ལྟར་ཕེ་འཆར་གཞི་བཏིང་ཡ་ལ་ཡང་ཁ་ཤས་ལ་ཆ་ན་ད་དེ་ཝེ་ནེ་ཛུ་ལ་ནང་ལ་ཡོད་རྒྱུ་གི་གཞུང་དེ་འགྱུར་བ་བཏང་ཆེད་དུ་ཨ་ནི་ཨ་རི་དེ་འདྲ་བྱེད་ལ་འོ་ད། ང་ཚོ་ཨི་ཇི་སྐད་ནང་མ་སོང་རི་ཇིམ་ཅེན་ཇི། ད་དེ་ག་རེ་ཟེར་ན་ད་དེ་ད་ངེད་ལ་ལོ་ནང་ད་གི་ད་ལྟ་ཚེ་ལ་ཝེ་ནེ་ཛུ་ལ་ནང་ལ་ཡོད་རྒྱུ་གི་ཝེ་ནེ་ཛུ་ལ་གི་གཞུང་ཡང་དེ་གི་གཞུང་དེ་འགོ་ཁྲིད་མཁན་དེ་སྲིད་འཛིན་ནི་ཀོ་ལ་མ་ཏུ་ལབ་མཁན་དེ་སྲིད་དབང་སྒེར་གཅོད་རེད་ལབ་ཡོད་རེད་བ། དེ་གང་ལྟར་ཨ་རི་རྩ་བ་ནས་ངོས་འཛིན་བྱེད་མི་འདུག་བ། ད་དེ་རྦད་དེ་དེ་ལ་ང་ཚོ་ཁ་ཟེར་དེ་སྔོན་མ་ཕལ་ཆེར་ཉིས་སྟོང་ག་ཚོད་ག་ཚོད་འོས་བསྡུ་བྱེད་དགོས་དེ་ཁོ་འོས་རྐུ་མ་བརྒྱབ་ནས་ཐོབ་རྒྱུ་རེད། འོ་དེ་འདྲ་སོང་ཙང་ཁོ་ལ་ཨ་རི་ངོས་འཛིན་རྩ་བ་ནས་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཁོ་འགྱུར་བ་བཏང་ཆེད་དུ་ཨ་ནི་ཨ་རི་དེ་འདྲའི་ཕེ་སྲིད་ཇུས་ཟིན་མེད་དེ་འདྲའི་གི་འཆར་གཞི་བཏིང་གི་ལབ་རེད། ད་དེ་ཡང་དཔེར་ན་དེ་འདྲའི་གི་སྲིད་འཛིན་འགྱུར་བ་བཏང་སྟེ་ཁོ་ད་ལན་དང་པོ་ཙམ་མ་ཡིན་པ་དཔེར་ན་སྔོན་མ་ཨི་རག་ནང་ལ་ས་དམ་ཧུ་སེན་གྱི་གཞུང་དེ་ཨ་རི་འགྱུར་བ་བཏང་རེད་བ། འོ་དེ་ན་ད་ལྟའི་ཆར་དེ་འདྲ་བོ་བྱེད་ཀྱི་ཡོད་རེད་ལབ་དེ་འདྲའི་གང་ལྟར་ཕེ་བསམ་ཚུལ་གཞན་དེ་འདྲའི་གང་ལྟར་ཕེ་ད་གླེང་སློང་བྱེད་མཁན་འདྲ་བོ་ཅིག་ཡོང་ད་ཡིན་ན་ངའི་གནས་ཚུལ་གྱི་དེ་འདྲ་འདྲ་བོ་ཡིན་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཅིག་ད་དེ་ཡང་ཅིག་ད་ཁ་སང་གྲུ་གཟིངས་གཏོར་བའི་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ལ་སྐད་ཆ་དྲིས་སྐབས་སུ་དེ་འདྲ་བོ་ལབ་ཡི་འདུག་བ། ད་གང་ལྟར་ད་ལྟ་ཟེར་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་ཡིན་པ་གང་ལྟར་ཨ་རིའི་ངོས་ནས་ཨ་ནི་ཨ་རིའི་ དབང་ཨ་རི་གི་དབང་ཆ་གང་ལྟར་ཨ་རིའི་སྟོབས་ཤུགས་ཚང་མ་བེད་སྤྱོད་བྱས་རྗེས་གང་ལྟར་ད་ཅིག་གང་ལྟར་ཕ་གི་ཕྱོགས་ནས་ཅིག་ག་ལ་ཟེར། དུག་རྫས་དབོར་མཁན་ཡང་མ་གང་ལྟར་དུག་རྫས་དང་འབྲེལ་བ་ཡོད་རྒྱུ་གང་ལྟར་ཚང་མ་རྦད་དེ་རྩ་མེད་བཟོ་ཚང་མ་ཏག་ཏག་བཟོས་མི་འདིར་སྐད་ཆ་བཤད་ཀྱི་འདུག་བ། རེད་བ། ད་གལ་སྲིད་གང་ལྟར་དུག་རྫས་དབོར་མཁན་དང་དུག་རྫས་ཚང་མ་རྩ་མེད་བཟོས་ལ་ཤུགས་ལ་ད་མ་ཏུ་རོ་ནི་ཀོ་ལ་ག་ཟེར་དེ་ཝེ་ནེ་ཛུ་ལའི་སྲིད་འཛིན་མ་ཏུ་རོ་ནི་ཀོ་ལ་དེ་ཏག་ཏག་མ་ཟེར་རང་ཟེར་འདུག་ག་ཟེར་ན་ཁོ་རྦད་དེ་ཨ་རི་གི་ལ་ཡ་བྱས་ན་ཁོ་རྦད་སྲིད་འཛིན་དེ་ར་གལ་མ་ཡིན་པ་དུག་རྫས་ཀྱི་རྦད་དེ་འགོ་དཔོན་དེ་ར་རེད། དུག་རྦད་དེ་སྟངས་འཛིན་གཞན་པ་དང་དུག་བཏང་མཁན་ཚང་མ་ཁོ་རེད། འོ་དེར་སོང་ཙང་ཨ་ནི་ཁོ་ཏག་ཏག་བཟོས་སྐད་ཆ་བཤད་ཀྱི་རེད་བ། འོ་དེར་སོང་ད་གང་ལྟར་ད་ལྟ་ཚེ་ལ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་སྐད་ཆ་བཤད་དུས་ད་ཡོད་ག་ཚོད་ག་ལ་གང་ཅིག་བྱས་ཡིན་པའི་བཟོ་འདྲ་བོ་ཅིག་རེད་བྱས། ད་ཡིན་ན་བྱེད་ཀྱི་མེད། ང་ཚོ་ད་ལྟ་རྗེས་ལ་ལྟ་ཡ་འདྲ་བོ་ཅིག་བྱས་ཙང་ད་ཐེངས་མཉམ་སྤྱི་བཏང་ད་ག་ཟེར་དེ་ཝེ་ནེ་ཛུ་ལ་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་ལ་ན་ད་རྦད་དེ་རྩ་བ་ནས་མགོ་སྒུར་གི་མིན་ལོ་ད། དཔེར་ན་ཁ་སང་ད་ཨ་རི་གི་མཚོ་དམག་བཏང་ཟེར་བྱས་ཁོ་ཡི་ཕལ་ཆེར་རྦད་དེ་ག་ཟེར་དེ་ཝེ་ནེ་ཛུ་ལའི་དམག་མི་ཚང་མ་ཡ་སྡོད་དམག་མི་སྡོད་ཙམ་མ་རྦད་དེ་མི་མང་དང་བླངས་དུ་ཁོ་སྡོད་ཡོད་དོ། རྦད་ཁོ་ལ་བྱས་ན་རྦད་དེ་ད་དམག་མི་དང་སྡོད་མི་སྡོད་ནས་རྦད་དེ་གང་ལྟར་རྦད་དེ་མི་མང་ས་ཡ་4.5་ཅིག་ཁོ་ཡི་རྦད་བཏང་གིན་ལ་རོ་ད། འོ་དེ་ར་སོང་ཙང་གང་ལྟར་ཁོ་ཡི་རྩ་བ་ནས་མགོ་སྒུར་ཡ་མིན་པ་གང་ལྟར་ད་ཅིག་ཞེ་བོ་ཞིག་ངོ་རྒོལ་བྱས་མི་དེ་གང་ལྟར་སྐད་ཆ་འདྲ་བོ་བཤད་ཡོད། དེ་ནས་ངས་གནས་ཚུལ་ག་ཚོད་ཕྱིན་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ལྷོ་ཨ་མེ་རི་ཀ་རྒྱལ་ཁབ་ད་ལྟ་ཝེ་ནེ་ཛུ་ལ་གཉིས་བར་གྱི་ད་ལྟ་ད་ཅིག་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རུ། དེ་ཇི་ལྟར་དེ་རིང་འདི་ལ་ངས་མཚམས་བཞག་ཡང་ང་ཚོ་ག་ཟེར་དེ་ད་སང་ཉིན་གནངས་ཉིན་སོགས་ཡང་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདིར་བཟོ་ཚང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ད་ང་ཚོ་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།